ཚང་མ་ལ་སྐུ་ཁམས་བཟང་། དེ་རིང་ང་གི་སྦྱིན་སྲེག་བྱས་འདིར་ཁ་ཚོན་ག་རེ་ཕ་དེ་ཉིད་ལ་མི་མང་པོ་སའིན་བྱས་ནས་གྲོངས་འདུག་ཁ་ཚོན། འོ་དེ་ལ་ང་གི། ཚོ་ཞིག་ལས་ནི་ང་ཚོ་དེ་རིང་ང་དེ་ག་ནས་ལབ་ན་ག་རེ་ཁ་ཚང་ག་རེ། བོད་ལ་ག་རེ་སའིན་བྱས་ནས་ཡ་མི་མང་པོ་གྲོངས་འདུག་ང་ཚོ་ཚང་མ་ལ་ང་ཚོ་གི་གདུང་སེམས་མཉམ་སྐྱེད་ཡོད་ལབ་ཡ་ར། ང་ཚོ་ནང་མི་ནང་མི་ཚང་མ་ལ་གདུང་སེམས་མཉམ་སྐྱེད་ཡོད་ལབ་ཡ་ར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན་ནི་ཡིད་སྐྱོ་དགོས་པའི་གནས་ཚུལ་ཅིག་ཡ་ཁ་སང་ཐོན་འདུག་ར། འོ་འདི་བོད་ནང་ལ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ནི་ས་ཆ་ག་བ་ལབ་ན་ད་ལྟ་དིང་རི་རྫོང་ལ་རེད་ར། རེད་རེད་རེད། དིང་རི་རེད། ཨ་ནི་ཞོགས་པ་ཆུ་ཚོད་6་དང་སྐར་མ་8་ལ་ནི་ས་ཡོམ་ས་འགུལ་ལབ་དགོས་ར་ད། རེད། ས་འགུལ་བྱུང་འདུག་ས་ཡོམ་ཆེན་པོ་ཅིག་བརྒྱབ་འདུག་ར། ཨ་ནི་འདི་སྐབས་ལ་ནི་གནོད་འཚེ་དཔེ་ཆེན་པོ་ཅིག་བྱུང་ཤག་ཡ་བོད་ནང་ལོགས་ལ་ཡ། བྱུང་འདུག་བྱུང་འདུག་དངོས་གནས་ཁོ་རང་། ཨ་ནི་ང་ཚོ་གི་བོད་རིགས་སྤུན་ཟླ་མང་པོ་ཅིག་འདས་གྲོངས་སུ་ཕྱིན་འདུག་ར། ཨ་ནི་ང་ཚོ་གཉིས་འདིའི་བི་ཌི་ཡོ་དེ་ཁ་སང་མཐོང་ནས་ནི་སེམས་པ་སྐྱོ་མེད་པ་ཆགས་སོང་། ང་ཚོ་ནང་མི་ར། སྐྱོ་མེད་པ་ཆགས་སོང་དངོས་གནས་ཁོ་རང་། ཁྱོད་ག་འདྲ་ཚོར་བ་བྱུང་སོང་ཁ་སང་ཡ། ང་ཚོར་བ་ག་འདྲ་བྱུང་སོང་ཟེར་ན་དེ་རིང་དངོས་གནས་བྱས་ན་ལྷག་དཀར་རེད། རེད་རེད་རེད། ལྷག་དཀར་ཡིན་དུས་སྐབས་སུ་ནི་ད་དེ་རིང་ན་སྒོར་གཞས་འཁྲབ་པ་འགྲོ་དགོས་བསམ་བསྡད་ཡོད་ད། རེད་རེད་རེད། བསམ་བསྡད་ཡོད་དུས་ཁ་སང་སྐད་ཆ་དེ་གོ་སོང་ཨ། རེད་རེད། སྐད་ཆ་ཞོགས་ཀས་ང་ཞོགས་ཀས་ནས་མོ་བལ་གྱི་ཁ་ཕྱེ་ཡིན་པ། མོ་བལ་ཁ་ཕྱེ་དུས་སྐབས་སུ་ནི་འདི་ནུས་སླེབས་བསྡད་ཤག་རེད་རེད་རེད། གཞིས་ཀ་རྩེ་ཁོངས་གཏོགས་ཡིན་པ། ནི་དིང་རི་ཆུ་ཚོད་6་དུ་ཕུ་ན་བོད་ཀྱི་ཆུ་ཚོད་6་དུ་སྐར་མ་8་ལ་ནི་ས་ཡོམ་བརྒྱབ། དིང་རི་རྫོང་ལ་ས་ཡོམ་བརྒྱབ་རེད་ལ་ད་དུང་ས་ཁུལ་མང་པོ་མང་པོ་བརྒྱབ་ཤག་རེད་རེད་རེད། ནི་དེ་ཡིན་དུས་སྐབས་སུ་ནི་ང་ཚོ་སྒོར་གཞས་འཁྲབ་ཡ་བྱས་ཏེ་ཕར་བཞག་ར། ཨ་ནི་ཁ་སང་སེམས་པ་སྟོང་ལྷུང་ལྷུང་འདྲ་བོ་ཆགས་སོང་། རེད་རེད་རེད། ཨ་ནི་དེ་རིང་འདི་ལ་ལེགས་འདུག་ར། ཨ་ནི་དེ་རིང་སྒོར་གཞས་ཡོད་མ་རེད། ཨ་ནི་མར་མེ་ཁྲོམ་སྐོར་དུ་ཅིག་མར་མེ་ཁྲོམ་སྐོར་བྱེད་ཡ་ཡིན་ལེགས་འདུག་ཨ་ནི་ང་ཚོ་བས་མཉམ་ཞུགས་བྱེད་ཡ་ཡིན་ར། རེད་རེད། ཨ་ནི་དེ་དང་བོད་ནང་ལོགས་ལ་ཡ་ཨ་ནི་དེ་རིང་ང་ཚོ་འདི་སྒོར་གཞས་འཁྲབ་ཡོད་མ་རེད། ཨ་ནི་དགོང་དག་ང་ཚོ་མར་མེ་ཁྲོམ་སྐོར་ཡོད་ར། ཨ་ནི་ང་ཚོ་ཁྱིམ་ཚང་ངོས་ནས་ང་ཚོ་ནང་མི་ཡོད་ར། ད་ཚེ་རིང་ང་ཨ་ནི་ང་ཚོ་ནང་མི་གི་ངོས་ནས་ག་རེ་ཞུ་ཡ་ལབ་ན། ཨ་ནི་ང་ཚོ་བོད་ལ་ཡོད་རྒྱུ་མི་འདས་གྲོངས་སུ་ཕྱིན་པ་དང་ཨ་ནི་དཀའ་ངལ་འཕྲད་དང་ར་དང་རིམ་པ་མང་པོ་འཕྲད་ས་ད་བསམ་གྱི་འདུག་འདུག་འདི་ཚོ་ཚང་མ་ལ་ང་ཚོ་གི་གདུང་སེམས་མཉམ་སྐྱེད་ཡོད་ལབ་ཡ་ར། ང་ཚོ་ནང་མི་ཚང་མ་ཚང་མ་ལ་གདུང་སེམས་མཉམ་སྐྱེད་ཡོད་ལབ་ཡ་ར། དངོས་གནས་ཁོ་རང་ཡོད་དེ་ཡོད་ད། འདི་ག་ལ་ག་ལ་ཡ་ལབ་ན། ང་ཚོ་གི་ད་རྒྱུ་དཔལ་འབྱོར་ག་ནས་རོགས་རམ་བྱེད་ལབ་ན་ང་ཚོ་བྱེད་ཐུབ་མ་རེད། ག་ཅི་ལབ་ན། བྱེད་ཐུབ་མ་རེད་ར་ང་ཚོ། གོ་གོ། ཁྱོད་ལ་ད། གཉིས་པ་རྒྱུ་དཔལ་འབྱོར་གྱི་ཐོག་ནས་རོགས་རམ་བྱེད་དགོས་ན་ང་ཚོ་གིས་བྱེད་ཐུབ་ཀྱི་མ་རེད། ཡིན་ན་ཡང་ཕ་གི་ལ་རྒྱུ་དཔལ་འབྱོར་ཡོད་རྒྱུ་མང་པོ་འདུག་ཁོང་ཚོ་གིས་རོགས་རམ་ཡ་ཡི་སྤྲད་ཀྱི་འདུག་དངོས་གནས་ཁོ་རང་ཁོང་ཚོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ་ཚོ་ལ་དེ་འདྲ་གི་དེ་འདྲ་རོགས་རམ་བྱས་ན་ནི་ཡག་པོ་ར། རྒྱུ་ཡོད་ན་རྒྱུ་ཡོད་ན་པའི་ཡོད་གོ་ཆོད་ར་དངོས་གནས་ཁོ་རང་། ང་ཚོ་གིས་དེ་ཉིད་གཏོང་དགོས་ས་ན་གཏོང་ས་ཡོད་མ་རེད། ང་ཚོ་གིས་ག་རེ་བྱེད་ཡ་རེད་ཟེར་ན་ཆོས་བྱེད་ཡ་རེད། རེད་རེད་རེད། རྒྱབ་ལ། ད་ང་ཚོ་བོད་ལ་ཡོད་རྒྱུ་དེ་ཚོ་ད་ལྟ་ཚོང་པ་ཆེན་པོ་དང་ནི་དེ་འདྲའི་གློག་ཁང་ཆེན་པོ་དེ་འདྲ་འདུག་འདུག་ཁོང་ཚོ་གིས་ནི་གདུང་སེམས་མཉམ་སྐྱེད་བྱས་ནས་ནི་སྡུག་ས་གཅིག་སྒྲིལ་བྱས་ནས་ཁོ་རང་ཚོ་ད་སྡུག་པོ་མྱངས་དུས་ག་དུས་རོགས་རམ་ད་ལྟ་བྱེད་དང་བྱེད་བཞིན་པ་རེད་ཟེར་ནི་ཚང་མ་ལ་ང་ཚོ་གིས་ལག་གཉིས་ཐལ་མོ་སྦྱར་ནས་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡ་ར། ནི་ཁོ་རང་ལབ་ཡ་ཡིན་ད། ཨ་ནི་ང་ཚོ་འགྲོ་ཡིན་ན་ད་ང་ཚོ་ང་རང་ཚོ་དང་པོ་ང་རང་ཚོ་ཡ་སྐྱོ་ཡ་ར། སྐྱོ་ལབ་ན་དཔལ་འབྱོར་ཞེ་དྲག་ཞེ་ན་ཚོ་མེད་ར། ཨ་ནི་དེ་ག་ན་རོགས་རམ་འགྲོ་ཐུབ་ཀྱི་མ་རེད་ར། ག་ཅི་ལབ་ན། ཨ་ནི་དཔལ་འབྱོར་རྒྱུ་ཡག་པོ་དེ་འདྲ་ཡོད་མ་ར། ཨ་ནི་ང་ཚོ་ག་རེ་ཐུབ་ཀྱི་འདུག་ལབ་ན་ད་ལྟ་ང་ཚོ་ནང་མི་ངོས་ནས་ནི་མཆོད་མེ་སྤར་ཡ་ལ་སོགས་པ་དང་ནི་ང་ཚོ་མ་ཎི་བགྲང་ཡ་མི་གྲོངས་རྒྱུ་དེ་ཚོ་ལ་འདས་གྲོངས་སུ་ཕྱིན་པ་དེ་ཚོ་ལ་མ་ཎི་བགྲང་ཡ་བྱེད་ར། ཨ་ནི་བསྔོ་བ་སྨོན་ལམ་བརྒྱབ། ཨ་ནི་ཁྱིམ་ཚང་ནང་ལོགས་ལ་མ་ཎི་བགྲང་ཨ་ནི་བྱས་ཏེ་ང་ཚོ་གཉིས་ང་ཚོ་ཡག་ཤོས་ཡིན་བསམ་གྱི་འདུག་ར། འོ་འདི་བྱེད་ཐུབ་ས་རེད། འོ་འདི་ང་ཚོ་བྱས་ཡ་ར། ཨ་ནི་བྱས་ཡ་ཡིན་པ་ར་ར། ཨ་ནི་ང་ཚོ་གི་སྨོན་ལམ་ག་རེ་བརྒྱབ་ཡ་རེད་ཟེར་ན། རྒྱ་གར་ལ་ཡོད་རྒྱུ་མི་དེ་ཚོ་གི་ག་རེ་སྨོན་ལམ་བརྒྱབ་ཡ་རེད་ཟེར་ན། ཕ་ན་ནད་པ་དེ་ཚོ་མྱུར་དུ་དྲག་སྐྱེད་ཡོང་བའི་གི་སྨོན་ལམ་དང་། ཨ་ནི་ད་འོ་ད་ཁང་པ་འོག་ལ་གལ་སྲིད་གི་ད་དུང་མི་འདྲ་བོ་སླེབས་ཡོད་པ་སྲིད་པ་རེད་བ་ཡ། རེད་རེད། དེ་ཚོ་ཡང་། དེ་ཡིན་དུས་ག་ཟེར་ན་དེ་ཚོ་ཡང་མགྱོགས་ནས་མྱུར་དུ་ཡ་སྟོན་ཐུབ་པ་གི་སྨོན་ལམ་ཞུ་ཡ་ཡིན། སྨོན་ལམ་ཞུ་ཡ་ཡིན་ནི། ཨ་ནི་ང་ག་རེ་ཞུ་ཡིན་འདུག་ལབ་ན་ཕྱི་རྒྱལ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་དང་ཡོད་ར་ད། རེད་ཕྱུག་པོ་དེ་འདྲ་ཡོད་ར། དེ་ཚོ་གིས་ནི་ཕར་ལ་བོད་ལ་ཡང་རོགས་རམ་དེ་འདྲ་བྱེད་ཐུབ་ན་ཁྲ་རི་ཁྲིམས་པ་བྱེད་ཐུབ་ན་དཔེ་ཡག་པོ་ཡོད་ས་རེད་ལབ་ཡ་ར། དཔེ་ཡག་པོ་ར་དངོས་གནས་ཁོ། ཨ་ནི་ད་དེ་འདྲ་བྱེད་རྩིས་ཀྱི་བྱེད་ཐུབ་མ་ཐུབ་ན་ཡང་གལ་ཡོད་མ་རེད། ཨ་ནི་སོ་སོ་ག་ལོར་ད། མཆོད་མེ་སྤར་ཡ་ལ་སོགས་པ་དང་མ་ཎི་བགྲང་ཡ་མི་འདས་གྲོངས་སུ་ཕྱིན་པ་དེ་ཚོ་ཚང་མ་ལ་མ་ཎི་བགྲང་བྱེད་རོགས་བྱས་ན་ང་ཚོ་བོད་པ་ཚང་མ་སྡུག་ས་གཅིག་སྒྲིལ་བྱེད་ཡ་རེད་ད་ར། འདི་འདྲའི་སྡུག་པོ་མྱངས་དུས་ག་དུས་སྡུག་ས་གཅིག་སྒྲིལ་བྱེད་ཡ་རེད། ནི་ཁ་གི་གཅིག་པོ་ལབ་བསྡད་ཡ་མ་རེད། ལག་ལེན་པའི་ལྟ་ཡ་ར་དེ་ཚོ་ར། རེད་རེད་རེད་རེད། རེད་མ་རེད། དེ་དངོས་གནས་ར། ཨ་ནི་ང་ཚོ་གཉིས་བརྙན་ཐུང་བཟོ་དགོས་དེ་ག་རེ་ལབ་ན་ད་ང་ཚོ་ད་ལྟད་མོ་ལྟ་མཁན་མང་པོ་ཡོད་ར། དེ་ཚོ་ལ་ནི་ང་ཚོ་མེ་སེ་ཇི་ག་རེ་ལབ་ན་སྐུ་མཁྱེན་དེ་རིང་འདི་ག་རེ་ཞུ་ཡ་ལབ་ན་ཁྱེད་རྣམ་པ་ཚོ་ལ་ནི་ཕར་ལ་བོད་ལ་ང་ཚོ་བོད་རིགས་སྤུན་ཟླ་མང་པོ་འདས་གྲོངས་སུ་ཕྱིན་འདུག་ར། དེ་ཚོ་ཚང་མ་ལ་ནི་མཆོད་མེ་སྤར་ཞིག་རོགས་བྱེད། ཨ་ནི་མ་ཎི་བགྲང་ཞིག་རོགས་བྱེད། འདས་གྲོངས་སུ་ཕྱིན་པ་དེ་ཚོ་ལ་ཡ། ཨ་ནི་ད་རྒྱུ་ཆེན་པོ་དེ་འདྲ་ཡོད་ན་ཨ་ནི་ཕར་ལ་རོགས་རམ་ཏིས་ཏིས་གནང་ཐུབ་ན་དཔེ་ཡག་པོ་ཡོད་ས་རེད་ར། སེམས་པའི་ཚོད་ཙམ་ནི་ང་ཚོ་ བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཡ་རེད་ར། ད་རེས་སྡུག་པོ་མྱངས་དུས་ག་ཚོད་ཡ། འོན་ཏེ་ང་ཚོ་གཉིས་ལབ་འདོད་བྱུང་སོང་། ཨ་ནི་ང་ཚོ་ནང་མི་ངོས་ནས་མཆོད་མེ་ཅིག་སྤར་ཡ་ཡིན་ན་ང་ཚོ་ནང་མི་མ་ཎི་བགྲང་ཡ་ར། མ་ཎི་བགྲང་ཨ་ནི་འདོན་པ་དེ་སུ་འདོན་ཡ་ར། རེད་རེད། འོན་ཏེ་མ་དེ་ནི་གཞན་དག་དམིགས་བསལ་གྱི་ལབ་ཡ་མི་འདུག་ནི། བོད་ལ་ཡོད་རྒྱུ་བོད་རིགས་སྤུན་ཟླ་ལ་ག་རེ་ལབ་ཡ་ལབ་ན་ནི་སེམས་པ་སྐྱིད་པོ་བྱས་ནས་བཞུགས་ནི། མི་འདས་གྲོངས་སུ་ཕྱིན་པ་དེ་ཚོ་ནི་ང་ཚོ་བསྔོ་བ་སྨོན་ལམ་བྱས་ནི་ཁོ་རང་ཚོ་ཡག་པོ་ཆགས་འགྲོ་གི་ར། རེད་རེད་རེད། ནི་གཞན་པ་ག་རེ་ཞུ་ཡ་འདུག་ལབ་ན་ནི་ཚང་མ་སྐྱིད་པོ་ཡོང་བ་ཤོག་ནི་འདི་འགྲོ་བར་ཆད་སུ་གང་ཅིག་ལ་མ་ཡོང་བ་ཤོག་ལབ་ཡ་ར། འཛམ་གླིང་ནང་ལ་བསྡད་རྒྱུ་མི་ཚང་མ་ལ་ར། འདི་འགྲོ་ལབ་ཡ་དམིགས་བསལ་ནི་ཞེ་དྲག་ལབ་ཡ་མི་འདུག་ར། ནི་སེམས་པ་སྐྱིད་པོ་འགྲོ་མི་འདུག་ཡ། གསོན་པོ་དེ་ཉིད་དེ་ད་ག་རེ་ཟེར་ན་གསོན་པོ་དེ་ཉིད་དེ་སེམས་ཤུགས་ཆག་ཡ་ཡོད་མ་རེད། རེད་རེད་རེད། ཤི་བོ་དེ་ཉིད་དེ་ལ་ད་ང་ཚོ་གི་གསོན་པོ་དེ་ཉིད་དེ་ཚོ་གི་རྒྱབ་ལ་ག་རེ་བྱེད་དགོས་རེད་ཟེར་ན་ཆོས་བྱེད་དགོས་རེད། རེད་རེད་རེད། ང་ཚོ་གི་དེ་ཉིད་གང་དྲག་དྲག་ད་ག་རེ་ཟེར་ན་བསྔོ་བ་སྨོན་ལམ་དང་ནི་མཆོད་མེ་སྤར་ཡ་དང་གང་དྲག་དྲག་འདི་ཉིད་བྱེད་དེ་འདྲ་ང་ཚོ་གི་གདུང་སེམས་མཉམ་སྐྱེད་རོགས་རེད་དེ་རེད་ད། རེད་རེད། ཨ་ནི་དམིགས་བསལ་གྱི་ག་རེ་ཞུ་ཡ་ལབ་ན་ད་ལྟ་རྡ་རམ་ས་ལ་ལ་བཞུགས་པའི་བོད་རིགས་སྤུན་ཟླ་ང་ཚོ་ལྟད་མོ་གཟིགས་ཡོད་ན་སྐུ་མཁྱེན་ད་ལྟ་འདས་གྲོངས་སུ་ཕྱིན་པའི་བོད་ལ་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ལ་བསྔོ་རྟེན་རྒྱག་བཞག་རོགས་བྱེད་ལབ་ཡ་ར། རེད་རེད་རེད། ཐལ་མོ་སྦྱར་ནས་ལབ་ཡ་ར། ང་ཚོ་ད་ལྟ་རྡ་རམ་ས་ལ་ཡོད་མ་ར། བིར་ལ་ཡོད་ར། དེ་དངོས་གནས་རེད། རེད་མ་རེད། ག་རེ་ཟེར་ན་མི་རེ་རེ་རེ་མིང་དང་ཅི་ཤེས་མིང་དགོས་མ་རེད། གལ་ཡོད་མ་རེད། དེ་ཡིན་ན་ཡང་དིང་རི་ས་ཡོམ་གྱི་མི་ཚེ་ལས་འདས་པ་འདས་གྲོངས་སུ་ཕྱིན་པ་དེ་ག་ལ་ཡིན་ལ་ནི་བསྔོ་རྟེན་རྒྱག་བཞག་ན་དཔེ་ཡག་པོ་རེད། ཚང་མ་ཆ་ལ་ཐིམ་འགྲོ་ར། རྒྱ་མཚོ་ལ་སྡིག་པ། ཨ་འདི་འདྲ་བོ་ཅིག་བྱེད་ཀྱི་ན་ཡག་པོ་འདུག་དངོས་གནས། ང་ཚོ་ནང་མིའི་ངོས་ནས་ཡ་ནི་ད་ལྟ་མཆོད་མེ་ཅིག་བྱེད་ག་ཟེར་ཡ་ར། ནི་ཁོ་རང་གི་པར་གྱི་རེད་ཡ། ནི་ཁོ་རང་ཚོ་བསྔོ་བ་སྨོན་ལམ་ཆེད་དུ་ཡ། ཨོ་ཁེ། ཨོ་ཁེ། ད་ང་ཚོ་ཕ་ལ་བོད་ལ་འདས་གྲོངས་སུ་ཕྱིན་པའི་བོད་རིགས་སྤུན་ཟླ་ཁོང་རྣམ་པ་ཆེད་དུ་ཡང་ང་ཚོ་འདི་ལ་མཆོད་མེ་ཅིག་ཞལ་ཁ་ཕྱེ་ཡ་ཡིན། ཚེ་རིང་ང་ཚོ་ནང་མིའི་ངོས་ནས་ར། རེད་རེད། ང་ཚོ་དེ་རིང་མ་ཎི་བསགས་ནས་བསྡད་ཡ་ཡོད་ར། གདུང་སེམས་མཉམ་སྐྱེད་སྒོ་ནས་ཡ། མཆོད་མེ་ཅིག་སྤར་ཁོང་རྣམ་པ་ཚོ་ཆེད་དུ་ཡ། ད་ལྟའི་ང་ཚོ་ཡག་མདོག་འགྲོ་ཁ་ཆེ་ཡོད་མ་གཏོགས་སེམས་གཏིང་ནས་བྱེད་ཡོད་ར་དེ་ར། འདི་ལ་ཡག་མདོག་ག་རེ་མི་གཞན་པ་དེ་ཚོ་གིས་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་ས་རེད་ལབ་ནས་དེ་བྱས་ནས་ང་ཚོ་གི་བི་ཌིའོ་དེ་བཟོ་གི་ཡོད་ར། དེ་ནས་མ་གཞི། བོད་ན་བོད་རིགས་སྤུན་ཟླ་ག་ཚད་ག་ཚོད་ཡོད་རེད་ཡ། ད་ཚང་མ་གིས་ཨེ་འདྲ་ཨེ་འདྲ་ཏིས་ཏིས་བྱེད་ཐུབ་ན་ནི་ཕལ་ཆེར་གྲོངས་ཉེན་དེ་ལ་དཔེ་ རྒྱ་མཚོ་ནང་གི་ཐིགས་པ་རེད་འགྲོ་གི་རེད་བ་ཡ། རེད་རེད། ཨོ་ཁེ། ད་ཚེ་རིང་ཁོ་རང་གིས་མཆོད་མེ་ཞལ་ཁ་ཕྱེ་འདུག་ར། ཨ་ནི་འདི་ཚང་མ་ད་ལྟ་བོད་ལ་ད་ལྟ་དིང་རི་རྫོང་ལ་ཨ་ནི་འདས་གྲོངས་སུ་ཕྱིན་པའི་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ཆེད་དུ་ཡིན། ཨ་ནི་བསྔོ་བ་སྨོན་ལམ་རྒྱག་བཞག་རོགས་བྱེད་ར་ཚང་མ་ཡ། ཨོ་ཁེ། འདི་མཆོད་མེ་གསུམ་ང་ཚོ་ནང་མི་ངོས་ནས་སྤར་ཡ་ཡིན་ར། ཨོ་ཁེ། ནི་ཁྱེད་རྣམ་པ་ཚོ་བས་ནི་འདི་ཆེ་བཞག་རོགས་བྱེད་སྐུ་མཁྱེན་ཡ། ཁྱིམ་ཚང་མཆོད་མེ་བཞི་དང་ཁྱིམ་ཚང་གང་ནས་ལྟ་ཡོད་ན་སོ་སོ་མཆོད་མེ་བཟོ། ཨ་ནི་མ་ཎི་བགྲང་ནང་ལ་དེ་རིང་ཆུ་ཚོད་1་དུས་ཚོད་བསྟན་ཐུབ་ན་འགྲིག་གི་རེད་ཡ། ཁོ་རྣམ་པ་ཆེད་དུ་ཡ། ཨོ་ཁེ། ད་མཆོད་མེ་བཞི་པ་དེ་རེད་དེ་ཡ། ཨ་ནི་ཁྱེད་རྣམ་པ་ཚོ་ཡ། ས་ཆ་ག་བ་ལ་བཞུགས་པའི་བོད་རིགས་སྤུན་ཟླ་ང་ཚོ་གི་ལྟད་མོ་གཟིགས་ཡོད་ན། སོ་སོ་སོ་ནང་ལ་ཡ་མཆོད་མེ་སྤར་བཞག་རོགས་བྱེད་དེ་རིང་ཡ། ཨ་ནི་མ་ཎི་བགྲང་བཞག་རོགས་བྱེད། ཁོང་རྣམ་པ་ཆེད་དུ་ཡ། ད་དིང་རི་རྫོང་ལ་ང་ཚོ་བོད་རིགས་སྤུན་ཟླ་འདས་གྲོངས་མང་པོ་ཕྱིན་དང་དེ་ཚོ་ཆེད་དུ་ཡ། ཨ་ནི་ཆུ་ཚོད་1་དུས་ཚོད་བསྟན་ནས་ཡ་སོ་སོ་མཆོད་མེ་སྤར་ཡ་དང་ནི་འདོན་པ་འདོན་ཡ་དེ་བྱེད་བཞག་རོགས་བྱེད། ལགས་གཅིག་ལ་ཡ། སྡུག་བསྔལ་དང་སྡུག་བསྔལ་གྱི་ཆོས་དང་བྲལ་བར་བྱ་ཞིང་། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་བྱ་ཞིང་། ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག་ཨོ་ཁེ་ལགས། ད་ང་ཚོ་ད་ལྟ་དགོང་དག་ང་ཚོ་དེ་རིང་སྒོར་གཞས་ཡོད་མ་རེད་ར། ཨ་ནི་ང་ཚོ་མ་མི་ཁྲོམ་སྐོར་འགྲོ་ཡ་རེད་ར། རེད། ཁོང་རྣམ་པ་ཆེད་དུ་ཨ་ནི་ང་ཚོ་མ་ཎི་བགྲང་གིན་བགྲང་གིན་འགྲོ་ཡ་རེད་དེ་རིང་ཡ་རེད། ཨོ་ཁེ། ནི་ཚང་མ་ལ་ནི་ལགས་ཤིག་ལ་ད་ཚེ་རིང་གདུང་སེམས་མཉམ་ ལགས་ཤིག་ལ་ད་ག་རེ་ལབ་ཡ་ཡིན་ཟེར་ན་ང་རང་ཚོ་བོད་པ་མི་ཨེ་འདྲ་མང་པོ་ཅིག་འདས་གྲོངས་སོང་དུས་སྐབས་སུ་ང་ཚོ་ཚང་མ་སེམས་པ་སྐྱོ་དགོས་པའི་གི་ཅིག་གནས་ཚུལ་ཞིག་རེད་ར། རེད་རེད། ཡིན་ན་ཡང་ད་སེམས་པ་སྐྱོ་དེ་ན་ཅིག་མི་ཟེར་མཁན་དེ་མི་རྟག་པ་ར། རེད་རེད་རེད། དེ་ཡིན་དུས་སྐབས་སུ་ད་མི་རྟག་པ་ར་དེ་ནི་དེ་འདྲ་རེད་འགྲོ་རེད། ད་ང་རང་ཚོ་ཚང་མ་གི་བསྔོ་བ་སྨོན་ལམ་བྱེད། ཨ་ནི་དེ་རིང་དགོང་མོ་མ་མི་ཁྲོམ་སྐོར་འདྲ་བོ་འགྲོ། ཨ་ནི་སོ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 ་ནང་ལ་མ་ཎི་འདྲ་བོ་འགྲོ། ཨ་ནི་བསྔོ་བ་སྨོན་ལམ་མཛད་ཀྱི་ན། དེ་ཡག་ཤོས་རེད་ར། རེད་རེད་རེད། ནི་སོ་སོ་སྨོན་ལམ་བརྒྱབ་ནི་ག་རེ་ཟེར་ན་ནད་པ་ཡོད་ར་ད། རེད་རེད། ནད་པ་མང་པོ་ཅིག་འདུག་ཨ། དེ་ཚོ་ཡར་སྐྱོན་དུ་ འདས་གྲོངས་སོང་ཆོག་མི་90་ལྷག་ཙམ་རེད་འདུག་ནི་ད་ལྟ་སྨན་ཁང་ནང་ལ་ཡོད་ཆོག་100་ལྷག་ཙམ་འདུག་ཨ། རེད་རེད་རེད། འོ་དེ་ཚོ་ཚང་མ་ལ་མགྱོགས་ནས་མྱུར་དུ་དྲག་པའི་གི་སྨོན་ལམ་དང་ཡོད་རོགས་བྱེད་དགོས་ནི་ཁོ་རང་གཙོ་བོ་རེད། ནི་ད་གསོན་པོ་གཅིག་རེ་མ་ཤི་གནས་མ་ཐུབ་ན་དངོས་གནས་ཁོ་རང་ གསོན་པོ་ནི་གཉིས་དེ་དགའ་ཡོད་རེད་བ། རེད་རེད་རེད། འོ་འདི་བྱེད་དུས་སྐབས་སུ་ནི་ཚང་མ་གི་བསྔོ་བ་སྨོན་ལམ་བྱེད་ཡོད་རོགས་བྱེད་དགོས་ཀྱི། རེད་རེད། ནི་གསོན་པོ་གནས་རྒྱུ་ད་ལྟ་དཔལ་འབྱོར་ལ་དཀའ་ངལ་འཕྲད་རྒྱུ་དེ་ཚོ་ང་ཚོ་བོད་ནས་ཚོང་པ་ཆེན་པོ་དང་དེ་ཚོ་གི་རོགས་པ་བྱས་ཏེ་བྱེད་བཞིན་པ་རེད་ཤག་ཚང་མ་ལ་ཐུགས་རྗེ་ཆེ་གནང་ལ་ཡ་ར། ཚང་མ་གི་ཨ་མ་མི་ཉིད་ཡ་ས་མི་གི་ང་ཚོ་ཆབ་མདོ་ཡ། རེད་རེད། ཁམས་ཕྱོགས་ཆབ་མདོ་དང་མི་གི་ར་ཉིད་ཡ་འགྲོ་ཡ་གི་གྲ་སྒྲིག་རེད་ཤག་རེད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 ། ངས་ད་རེས་རང་མཐོང་སོང་། ཆབ་མདོ་ཉིད་ཡ་འགྲོ་ཡ་གི་གྲ་སྒྲིག་རེད་ཤག་ལྷ་ས་ཉིད་འདི་ཚོང་པ་ཆེན་པོ་ཅིག་ཡོད་རེད་ད། རེད་རེད་རེད། སྐད་སྙན་པོ་ཅིག་ཡོད་མགུ་རུ་ཚེ་རིང་ལ་ཉིད་ཅིག་འདུག་ཁོང་ཚོ་དེ་ག་ཡ་འགྲོ་ཡ་གི་གྲ་སྒྲིག་ཁོ་རང་བྱས་ཏེ་འདུག་དཔེ་ཡག་པོ་རེད། དཔེ་ཡག་པོ། དངོས་གནས་ཁོ་རང་། ཨོ་ཁེ། ནི། སྟོན་གྱི་སྟོན་གྱི་ཆེ་བོ་ཉིན་ཐོ་དེར་ང་ཚོ་མང་མི་དྲུང་གི་འགྲོ་ར། རེད་རེད་རེད། ཡ་ཡ། ཚེ་རིང་། ཚེ་རིང་ལོ་བརྒྱ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ང་གི་སྦྱིན་སྲེག་བཤད་དེ་ར་ཁ་ཚོན་ག་རེ་ཕ་དེ་ཉིད་ལ་མི་མང་པོ་ས་ཡོམ་བརྒྱབ་ནས་གྲོངས་འདུག་ཁ་ཚོན། འོ་དེ་ལ་ང་གི་ག་རེ་སྨོན་ལམ་རྒྱག་བཞག་གོ། ང་ཚོ་ནང་མི་ཚང་མ་གི་ཨ་ནི་སྒྲོལ་མ་དང་མ་ཎི་དང་ཨ་ནི་སྨོན་ལམ་གང་རྒྱག་རྒྱག་དེ་བྱེད་ཐུབ་པ་བྱེད་དགོས། རེད་རེད་རེད། ཨོ་ཁེ། ཡ་ཡ། ཐུགས་རྗེ་གནང་པད་མ་ལགས། ལགས་སོ། བཀྲ་ཤིས་བདེ་ལེགས། ནི་ང་ཚོ་དེ་རིང་ང་དེ་ག་ཡིན་ལབ་ན་ག་རེ་ཁ་ཚང་ག་རེ། བོད་ལ་ག་རེ་ས་ཡོམ་བརྒྱབ་ནས་ཡ་མི་མང་པོ་གྲོངས་འདུག་མི་མང་པོ་གྲོངས་དུས་ནི་ང་ཚོ་ཚང་མ་འོ་དེ་ང་ཚོ་ཚང་ངའི་ནང་མི་དང་ང་ཡ་ད་ཁོ་ཚོ་ཆེད་དུ་མྱ་ངན་དང་མཉམ་དུ་ནི་ཁོ་ཚོ་ཆེད་དུ་ག་རེ་མ་ཎི་བགྲང་ང་ཡིན།